དང་མེ་རེད་པས། ཨ་ནི་ད་དེ་རིང་ང་ཚོ་དེ་ལ་དེའི་མཉམ་དུ་ལ་ང་ཚོ་ག་རེ་བེད་སྤྱོད་བྱེད་ཀྱི་རེད། ང་། ང་ཚོ། འདི། འདི་ཚོ། དེ། དེ་ཚོ། ཨ་ནི་ང་ལ་ནི་ག་རེ་རེད། ཨ་ནི་ང་ཁ་ལག་ཟ་ཡི་རེད། ང་ལ་ནི་མི་གཅིག་ལ་སྐད་ཆ་བཤད་དུས་ག་ལ་རེད་སོ་སོ། ང་། ང་ཚོ་ལ་ནི། གྲོགས་པོ་དང་ང་། མ་རེད་མ་རེད། ང་ཚོ་ལ་དེ་མི་མང་པོ་ལ་དེ་མི་གཅིག་ལས་མང་བ་ལ་ག་ལ་རེད། ཚོ། ང་ཚོ། ཚོ། ད་ང་དང་ང་ཚོ་གི་ཁྱད་པར་ཕྱིན་སོང་ངས། ང་དང་ང་ཚོ་གི་ཁྱད་པར་ག་རེ་འདུག་ང་ཚོ། ང་ཚོ། ཚོ། ང་དང་ང་ཚོ་གི་ཁྱད་པར་ག་རེ་འདུག་ཚོ་དེ་འདུག་ཚོ། མ་རེད། ང་ལ་ནི་མི་གཅིག་ལ་སྐད་ཆ་བཤད་དུས་ང་། ང་ཚོ་ལ་ ཨ་རི་ཡ་ང་ཚོ་ལ་མི་མང་པོ་སྐད་ཆ་ཤོད་རེད། ཉན་ཡ་ཉན་ཡ། དང་པོ་ཉན་ཡ། ང་ལ་ནི་ག་རེ་རེད། སོ་སོ་མི་གཅིག་ལ་སྐད་ཆ་བཤད་དུས་ག་རེ་རེད། ང་། ཨ་ནི་ང་ཚོ་ལ་དུས་མི་གཅིག་ལས་མང་བ་གཉིས་གསུམ་བཞི་མཉམ་དུ་ཡོད་ན་ག་རེ་ལབ་ཀྱི་རེད། ང་ཚོ། ད་ང་དང་ང་ཚོ་གཉིས་ཀྱི་བར་གྱི་ཁྱད་པར་དེ་མང་ཉུང་གི་ཁྱད་པར་འདུག་བ། མང་ཉུང་གི། མང་ཉུང་གི་ཁྱད་པར་འདུག་དང་མི་འདུག་འདུག་འདུག་ང་ཅི། ཨ་ནི་འདི། འདི་ཚོ། འདི་ལབ་ན་ག་རེ་རེད། ཨོ་འདི་ཅ་ལག་འདི་ལབ་དུས་མི་མ་ཡིན་མཁན་གྱི་ཅ་ལག་ལ་སྐད་ཆ་བཤད་དུས་ང་ཚོ་ག་རེ་བེད་སྤྱོད་བྱེད་ཀྱི་རེད། འདི། འདི། ཨ་ནི་འདི་ཚོ་ལབ་ན། ཅ་ལག་ཅ་ལག་མང་པོ་ཡོད། ཅ་ལག་གཅིག་ལ་སྐད་ཆ་བཤད་ན། ཅ་ལག་གཅིག་ལ་སྐད་ཆ་བཤད་ན་ག་རེ་རེད། འདི། ཨ་ནི་ཅ་ལག་གཅིག་ལས་མང་བ་ལ་སྐད་ཆ་བཤད་པ་ན་ག་རེ་རེད། འདི་ཚོ། འདི་ཚོ། ཨ་ནི་དེ་ལབ་ན་ག་རེ་རེད། དེ་ཚོ། དེ་ལབ་ན། དེ་ལབ་ན་ག་རེ་རེད། དེ། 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 འདི་ལབ་ན་ཐག་ཉེ་བོ་ཡོད་ན་ང་ཚོ་ག་རེ་བེད་སྤྱོད་བྱེད་ཀྱི་རེད། འདི། ཨ་ནི་ཐག་རིང་པོ་ཡོད་ན་ང་ཚོ་སྐད་ཆ་བཤད་རོགས། ཨ་ནི་ཅ་ལག་དེ་ཐག་རིང་པོ་ལ་ཡོད་ན་ག་རེ་བེད་སྤྱོད་བྱེད་ཀྱི་རེད། དེ། དེ། དེ་རེད་ད། དེ། དེ། འདི་དང་ཡང་འདི་དང་དེ་གཉིས་ལ། འདི་དང་དེ་གཉིས་ལ་ཁྱད་པར་ག་རེ་འདུག་ཅ་ལག་འདི་དང་ཅ་ལག་འདི་ཚོ། མ་རེད། ཐག་རིང་ཐུང་གི་ཁྱད་པར་འདུག་ཨ། འདི་ལབ་ན་ག་རེ། ཐག་ཉེ་བ་ལ་སྐད་ཆ་བཤད་ན་ང་ཚོ་ག་རེ་བེད་སྤྱོད་བྱེད་ཀྱི་རེད། འདི། འདི། འདི་རེད་ད། ང་ཚོ་སྐད་ཆ་བཤད་ཀྱི་རེད་བ། སྐད་ཆ་བཤད་དུས་སྐད་ཆ་བཤད་ས་ཅ་ལག་དེ་སོ་སོའི་འཁྲིས་ལ་ཡོད་ན། སོ་སོ་ལག་པ་ལ་ཡོད་ན་ག་རེ་བེད་སྤྱོད་བྱེད་ཀྱི་རེད། ཚོ། འདི། འདི། འདི་བྱེད། ཨ་ནི་ཅ་ལག་དེ་སོ་སོའི་འཁྲིས་ལ་མེད་པ་ཅིག་ཏོག་ཙམ་ཅིག་ཐག་རིང་པོ་ཡོད་ན་ག་རེ་བེད་སྤྱོད་བྱེད་ཀྱི་རེད། དེ། དེ། ཨ་ནི་དེ་ཚོ། དེ་ཚོ་ལབ་ན། དེ་ཚོ། དེ་ཚོ་ལབ་ན་ག་རེ་རེད། ཅ་ལག་ཨ་ནི་ཅ་ལག་མང་པོ་ཡོད་ཅོག་ཨོ། ཅ་ལག་མང་པོ་ཡོད་ན་ག་རེ། དེ་ཚོ། ཨ་ནི། བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ་འདི་མགོ་ཚོས་སོང་ངས། ཨ་རེད། ད་ང་ཚོས། བསྟན་འཛིན་ཟླ་གསལ། ང་ལབ་ན་ག་རེ་རེད། ང་ང་རང་། ཨ་ནི་ང་ཚོ་ལབ་ན། མི་གཞན་པ་ནོ་ནོ། མ་ད་ང་ཚོ་ལབ་དུས། ཨ་ནི་མི་གཅིག་ལས་མང་བ་ཡོད་ན། མང་བ། མང་བ་ལབ་ན་ཧ་གོ་ར། གཉིས་གསུམ་ཡོད་ན་ག་རེ་བེད་སྤྱོད་བྱེད་ཀྱི་རེད། ཨ་ནི་ཁྱོད་རང་གྲོགས་པོ་མཉམ་དུ་ཡོད་ན་ག་རེ་ལབ་རེད། ང་ཚོ་ལབ་ར། ང་ཚོ་གྲོགས་པོ་ལབ་ར། ཨ་ནི་ཁྱོད་རང་གཅིག་པོ་ཡོད་ན་ག་རེ་ལབ་རེད། ང་ལབ་ར་བ། ཨ་ནི་འདི་ལབ་ན་ག་རེ་རེད། བསྟན་འཛིན་ཟླ་གསལ་འདི། འདི། འོ་ད་ཁྱེད་ཀྱི་འདི། ཅ་ལག་གཞན་པ། ཅ་ལག་འདི་ལབ་ར་བ། ཅ་ལག་འདི། ད་འདི་དང་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ཧ་གོ་མེད། ཐག་རིང་ཐུང་གི་ཁྱད་པར་ཡོད་རེད་ལབ་ད། ཐག་རིང་ཐུང་། ཐག་རིང་ཐུང་། འདི་ལབ་ན་སོ་སོ་ལག་པ་ལ་ཡོད། སོ་སོ་འཁྲིས་ལ་ཡོད་ན་ག་རེ་བེད་སྤྱོད་བྱེད་ཀྱི་རེད། འདི། ཨ་ནི་ཐག་རིང་པོ་ཡོད་ན་ག་རེ་བེད་སྤྱོད་བྱེད་ཀྱི་རེད། དེ། ཁང་པའི་ཕྱི་ལོགས་ལ་ཡོད་ན་ག་རེ་བེད་སྤྱོད་བྱེད་ཀྱི་རེད། འདི་བེད་སྤྱོད་བྱེད་ཀྱི་རེད། དེ་བེད་སྤྱོད་བྱེད་ཀྱི་རེད། དེ། ཨོ་ཡ། ད་འདི་ཚོ་ལབ་དུས་ཡང་གཅིག་ལས་མང་བ་ཡོད་ན་འདི་ཚོ། ཨ་ནི་ཡང་ཁང་པའི་ཕྱི་ལོགས་ལ་ཨ་ནི་སྐད་ཆ་བཤད་ཀྱི་ཅ་ལག་དེ་ཚོ་ཨ་ནི་གཉིས་གསུམ་བཞི་ཡོད་ན་ག་རེ་བེད་སྤྱོད་བྱེད་ཀྱི་རེད། དེ་ཚོ། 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 ཨ་ནི། ཁྱོད་ཚོ་འདི་མགོ་ཚོས་སོང་ཨ། མགོ་ཚོས། ཡག་པོ་མགོ་ཚོས། ཨོ་ཡ། ད་ལྟ་དེ་ལ་ཨ་ནི་རེད་དང་མ་རེད་མཉམ་དུ་ལ་ཨ་ནི་ཁོང་ཚོ་བེད་སྤྱོད་བཏང་ནས་ཨ་ནི་ང་ཚོ་ནམ་རྒྱུན་སྐད་ཆ་ག་འདྲས་བཤད་ཀྱི་ཡོད་མེད་ལྟ་ཡ་དེ་རེད་ད། ཨ་ནི། དང་པོ་དེ་བསྟན་འཛིན་བཟོད་ཡིན་ད། བསྟན་འཛིན་བཟོད་འདི་ནི་ཀློག་དང་། ཁོང་གཉིས་ཨ་མ་ལགས་རེད། བསྟན་འཛིན་བཟོད་ཡང་བསྐྱར་ཀློག་དང་། ཁོང་གཉིས། བསྟན་འཛིན་བཟོད་ཉན་ཡ། ཁོང་། ཨ་མ། བསྟན་འཛིན་བཟོད། ཁོང་། བསྟན་འཛིན་བཟོད་ཉན་ཡ། བསྟན་འཛིན་བཟོད་ཉན་ཡ། ཁོང་། ངའི་ཨ་མ། ཀློག་སྟངས་ཧ་གོ་འདུག་ཨ། ཁོང་ངའི་མ་ལ་བསྟན་འཛིན་བཟོད། ངའི་དང་ཨ་ནི་འདི་འོ་ཅ་ལག་ཚོ་མཉམ་དུ་ཀློག་རོགས་ཨ། ངའི་སྨྱུ་གུ། ངའི་དེབ། ངའི་ནང་། ངའི་ཁང་པ་ལབ་ནས། ཁོང་ངའི་ལབ་ན་ཀློག་སྟངས་འགྲིག་ཡོད་མ་རེད་ད། ཁོང་ལབ་ནས་དེ་ལ་འདི་བཞག་པ་རེད་ད། སྟོང་པ། གེབ། ཁོང་ངའི་ཨ་མ་ལགས་རེད། ཡ། བསྟན་འཛིན་བཟོད་ལབ་ད། ལགས་སོ། ཁོང་ངའི་ཨ་མ་ལགས་རེད། དཔེ་ཡག་པོ། དེ་ནས། ཁོང་ཚོ་ངའི་གྲོགས་པོ་རེད། ཨོ། དཔེ་ཡག་པོ། འདི། དེ་རེད། ངའི་དེབ། ངའི་དེབ་རེད། དེ་ནས། དེ། འདི་ཚོ་ངའི་སྨྱུ་གུ་རེད། ཨོ་ཡ། དེ་ནས་མཐའ་མ་དེ་ག་རེ་རེད་ཤག་དེ་ཡག་པོ་རེད། ཡག་པོ་རེད། དེ་ཡག་པོ་རེད། ཡག་པོ་ཡོད་རེད་ལབ་ཡོད་བ། ཨོ་ཡག་པོ་རེད། ཨ་ནི་འཕྲིན་ལས་དོན་ལྡན་ལགས་ཡིན་ད། འཕྲིན་ལས་དོན་ལྡན་ལགས། དང་པོ་ཚར་གཅིག་ཀློག་ཡ་ཡིན་ད། ལགས་སོ། ཁ་ན་རོ་ཁོང་ང་ཁོང་། ང་གི་གུ་ངི། ཁོང་ངི་ཨ་མ་ཨ་མ། ལགས་ག་ལགས། ར་འགྲེང་བུ་རེ་ད་རེད། ཁོང་ངའི་ཨ་མ་ལགས་རེད། ཁ་ན་རོ་ཁོང་ང་ཁོང་། ཚ་ན་རོ་ཚོ། ཁོང་ཚོ། ང་གི་གུ་ངི། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། པ་ན་རོ་པོ། གྲོགས་པོ། ར་འགྲེང་བུ་རེ་ད་རེད། ཁོང་ཚོ་ངའི་གྲོགས་པོ་རེད། འོ་ད་གི་གུ་དི། ང་གི་གུ་ངི། ད་འགྲེང་བུ་དེ་བ་དེབ། ར་འགྲེང་བུ་རེ་ད་རེད། དེ་ངའི་དེབ་རེད། འོ་ད་གི་གུ་དི། ཚ་ན་རོ་ཚོ། དེ་ཚོ། ང་གི་གུ་ངི། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ག་ཞབས་ཀྱུ་གུ་སྨྱུ་གུ། ར་འགྲེང་བུ་རེ་ད་རེད། དེ་ཚོ་ངའི་སྨྱུ་གུ་རེད། ད་འགྲེང་བུ་དེ། ཡ་ག་ཡག་པ་ན་རོ་པོ། ར་འགྲེང་བུ་རེ་ད་རེད། དེ་ཡག་པོ་རེད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ནོར་རྒྱས་ལགས་ཡིན་ད། བསྟན་འཛིན་ནོར་རྒྱས་ལགས། རྒན་ལགས། ཨོ་སུ་ཡིན། སུ་ཡིན་ཁྱོད་རང་། དེ་ཡོད་ཡིན། ཨོ་ག་རེ་བྱས་སོང་། འཕྲིན་ལས་དོན་ལྡན་ཀློག་རྒྱུ་རག་ ཁོ་རང་ལ་ལ་ག་ལག་ལོ་ཤག་ལ་ལ་ག་ས་ལག་ལོ་མ་ཤག་དེ་མ་རེད། བསྟན་འཛིན་ནོར་རྒྱས་ཡིན་ད། བསྟན་འཛིན་ནོར་རྒྱས་ལགས། ཁོང་། ཡ་ཡ། ཁོང་ངའི་ཨ་མ་ལགས་རེད། ཁོང་ཚོ་ངའི་གྲོགས་པོ་རེད། འདི་ངའི་འདི་རེད། དེབ། འདི་ཚོ་ངའི་སྨྱུ་གུ་རེད། དེ་ཡག་པོ་རེད། དཔེ་ཡག་པོ་ལོག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྒྲོལ་མ་ཡིན་ཏེ། བསྟན་འཛིན་སྒྲོལ་མ། ཁོང་ངའི་ཨ་མ་ལགས་རེད། ཁོང་ཚོ་ངའི་གྲོགས་པོ་རེད། འདི་ངའི་དེབ་རེད། དེ་ཚོ་ངའི་སྨྱུ་གུ་རེད། དེ་ཡག་པོ་རེད། དཔེ་ཡག་པོ་ལོག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ཆོས་སྐྱོང་ཡིན་ད། བསྟན་འཛིན་ཆོས་སྐྱོང་། ཁོང་ངའི་ཨ་མ་ལགས་རེད། ཁོང་ཚོ་ངའི་གྲོགས་པོ་རེད། འདི་ངའི་དེབ་རེད། འདི་ཚོ་ངའི་སྨྱུ་གུ་རེད། འདི་ཚོ་ངའི་སྨྱུ་གུ། འདི་ཚོ་ངའི་སྨྱུ་གུ་རེད། དཔེ་ཡག་པོ། དེ་ཡག་པོ་རེད། ཐུགས་རྗེ་ཆེ། དཔེ་ཡག་པོ་ལོག་སོང་། ཨ་ནི་བསྟན་འཛིན་དཔལ་ཡོན་ཡིན་ད། བསྟན་འཛིན་དཔལ་ཡོན། Yes, this one. ཁོང་ངའི་ཨ་མ་ལགས་རེད། ཁོང་ཚོ་ངའི་གྲོགས་པོ་རེད། འདི་ངའི་དེབ་རེད། འདི་ཚོ་ངའི་སྨྱུ་གུ་རེད། དེ་ཡག་པོ་རེད། ཁྱོད་ཚོས་ངའི་སྐད་གོ་འདུག་གོ་གི་འདུག་གོ་གི་འདུག་ཨ་ལས། ད་བསྟན་འཛིན་དཔལ། གོ་གི་འདུག་བསྟན་འཛིན་དཔལ་ཡོན་ཁྱོད་རང་ཁ་ཅིག་འདི་ཆགས་སོང་། ཁྱོད་རང་ཁ་ཅིག་འདི་འགྲོ་མ་སོང་སྐད། ཨ་ནི་བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་། ངའི་ཨ་མ་ལགས་རེད། ངའི་གྲོགས་པོ་རེད། འདི་ངའི་དེབ་རེད། འདི་ཚོ་ངའི་སྨྱུ་གུ་རེད། འདི་ཡག་པོ་རེད། བསྟན་འཛིན་དཔལ་ཡོན། བསྟན་འཛིན་དཔལ་ཡོན་ཁྱོད་རང་མ་ཀློག་ཨ། ད་ལྟ་བསྟན་འཛིན་ཀུན་བཟང་ཀློག་དགོས་རེད་ད། ཁྱོད་རང་མ་རེད་ད། བསྟན་འཛིན་ཀུན་བཟང་། ལགས་སོ། འདི་ཚོ་ངའི། འདི་ཡག་པོ་རེད། དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་དཔལ་ཡོན་ཡིན་ད། བསྟན་འཛིན་དཔལ་ཡོན། བསྟན་འཛིན་དཔལ་ཡོན། ཨ་ནི་པད་མ་ལྷ་མོ་ཡིན་ད། པད་མ་ལྷ་མོ། པད་མ་ལྷ་མོ་ཀློག་དང་། ཁ་ན་ཁོང་ང་ཁོང་། ང་འ་གི་གུ་འི། ཨ། མ། ལ་ག་ས་ལགས། ར་འགྲེང་བུ་རེ་ད་རེད། ཁ་ན་ཁོང་ང་ཁོང་། ཁོང་ངའི་ཨ་མ་ལགས་རེད། ཁ་ན་ཁོང་ང་ཁོང་། ཐ་ན་ཐོ། ང་འ་གི་གུ་འི། ག་ར་ད་ན་འགྲོ་ག་ས་འགྲོ། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། ཁོ་ཚོ་ང་ཡི་སློབ་གྲོགས་པོ་རེད། ད་གི་གུ་དི། པ་འ་གི་གུ་པི། ད་འགྲེང་བུ་དེ་པ་དེད། ད་འགྲེང་བུ་དེ་པ་དེད། ར་འགྲེང་བུ་རེ་ད་རེད། འདི་ངའི་དེབ་རེད། ད་གི་གུ་དི། ཐ་ན་ཐོ། ང་འ་གི་གུ་ངི་འི། ས་མ་བཏགས་སྨ། ཉ་ཞབས་ཀྱུ་སྨྱུ་ག་སྨྱུག་ ག་ཞབས་ཀྱུ་གུ། ར་འགྲེང་བུ་རེ་ད་རེད། འདི་ཚོ་ང་ཡི་སྨྱུ་གུ་རེད། ད་འགྲེང་བུ་དེ། ཡ་ག་ཡག། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། དེབ་ཡག་པོ་རེད། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་སུ་ལྷག་སོང་། ཚང་མ་ཀློག་ཚར་ཡིན་པས། ཨ་ནི་ངས་ཚར་གཅིག་ཀློག་ཡིན་ད། ཁྱོད་ཚོ་ངའི་རྗེས་ལ་ཀློག་ཡ་ཡིན་ད། ཡ་ཡ། ལགས་སོ་རྒན་ལགས། ཁོང་ངའི་ཨ་མ་ལགས་རེད། ཁོང་ ཁོང་ངའི་ཨ་མ་ལགས་རེད། ཁོང་ངའི་ཨ་མ་ལགས་རེད། ཁོང་ཚོ་ངའི་གྲོགས་པོ་རེད། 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 འདི་ངའི་དེབ་རེད། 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 འདི་ཚོ་ངའི་སྨྱུ་གུ་རེད། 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 དེ་ཡག་པོ་རེད། འདི་ཡག་པོ་རེད། དེ་ཡག་པོ་རེད། དེ་ཡག་ཨ་ནི། པོ་རེད། ད་ལྟ་འདི་ལ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད། ར་འགྲེང་བུ་རེ་ད་རེད་ལབ་ཡ་དེ་རེད་ད། ད་ཨ་ནི་ཁྱོད་ཚོས་ཀྱི་འདིའི་ནང་ལོགས་ལ་མེད་རྒྱུ་གསར་བ་དེ་འདྲ་ལབ་ཐུབ་ས་རེད། སྐད་ཆ་འདིའི་ནང་ལ་མེད་རྒྱུ་སྐད་ཆ་གསར་བ་ལབ་ཐུབ་རེད། ལབ་ཐུབ་ས་རེད། ཨ་ནི། བསྟན་འཛིན་བཟོད་ལབ་ད། བསྟན་འཛིན་བཟོད་ལབ་ད། ཁོང་ངའི་ཨ་མ་ལགས་མ་རེད། རེད་ལ་ལབ་ལ་ཡིན། རེད་ལ་རེད་ལ་སྐད་ཆ་གསར་བ་ལ་ཡིན་དེ་ལ། ཡིན་གཅིག་མིན་གཅིག་མར་ད་བསྟན་འཛིན་བཟོད་ཡིན་གཅིག་མིན་གཅིག་ཁོང་ལབ་འོང་མར་ད། འདི་དང་འདི་ཚོ་ལ་བེད་སྤྱོད་བཏང་བ་ཡིན་ན་ཁྱེད་རང་ཅ་ལག་མང་བ་བེད་སྤྱོད་བཏང་ཡ་རག་གི་རེད། འདི་ཚོ་ངའི་ཁ་ཆེ་རེད། ཨོ་དཔེ་ཡག་པོ་ལབ་སོང་། ཨ་ནི་གཞན་པ་སུ་ཡོད་ཚིག་གསར་བ་ལབ་མཁན། ཨོ་ལབ་ད། བསྟན་འཛིན་ནོར་རྒྱས་ལབ་ད། འདི་ཚོ་ངའི་སྨྱུ་གུ་རེད། གསར་བ་ལ་ཡིན། འདིའི་ནང་ལ་མེད་རྒྱུ་གསར་བ་ཞིག་ལབ་ད། འདི་ཚོ་ཡང་ན་འདི་དེ་བེད་སྤྱོད་བཏང་ནས་གསར་བ་ཞིག་ལབ་ད། འདི་ངའི། འདི་ངའི་ཁ་ལག་རེད། དཔེ་ཡག་པོ་ལབ་སོང་། དེ་ངའི་ཁ་ལག་རེད། ཁ་ལག་ཟ། ཨ་ནི་ཁ་ལག་ཟ་བྱས་ནི་ལྷག་མ་བཞག་བཞག་གི་རེད་བ་ཁྱོད་ཚོ་གིས། ཨ་ནི་སྐད་ཆ་དྲིས་ཀྱི་རེད་བ། འདི་ག་རེ་རེད་ལབ་དུས་འདི་ངའི་ཁ་ལག་རེད་ལབ་ནས་ལན་འདི་རྒྱག་གི་རེད་བ། ཨ་ནི་གཞན་པ་ལབ་མཁན་ཡོད་པས་ཚིག་གསར་བ། འདི་ངའི་ཨ་ཅག་རེད། ཨོ་དཔེ་ཡག་པོ་ལབ་སོང་། འདི་ངའི་ཨ་ཕ་རེད། ཨོ་ཡ་དཔེ་ཡག་པོ་ལབ་སོང་། དེ་ནི། འདི་ངའི་གློག་ཀླད་རེད། ཨོ་ཡ་འདི་ངའི་གློག་ཀླད་རེད། ཨ་ནི་ད་མ་རེད་ལབ་ཡ་དེ་ད་རེད་རེད་མ་རེད་ལབ་ན་ཁོ་གཉིས་ག་རེ་རེད། ལྡོག་ཕྱོགས་ལབ་ཀྱི་རེད་བ། བོད་སྐད་ལ་ལྡོག་ཕྱོགས་ལབ་དུས་ཨིན་ཇི་གི་ཚིག་ལ་ག་རེ་རེད། Opposite. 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 དཔེར་ན་ག་རེ། ཆེན་པོ་དང་ཆུང་ཆུང་། ཆེན་པོ་དང་ཆུང་ཆུང་གཉིས་ག་རེ་རེད། ལྡོག་ཕྱོགས། ལྡོག་ཕྱོགས་ལབ་ཀྱི་རེད་ད། མིང་ཚིག་ལྡོག་ མིང་ཚིག་ལྡོག་ཕྱོགས། ཨ་ནི་རེད་ཟེར་མ་རེད་ཟེར། སྐད་ཆ་བཤད་སྟངས་དང་ཚིག་འགྲོ་སྟངས་ཅིག་ཡོད་རེད་བ། འདི་གཅིག་པ་རེད་ཚང་མ། ག་རེ་ཁྱད་པར་ཡོད་རེད། ཨ་ནི་མ་འདི་གཅིག་པོ་སླེབས་སོང་ན་ཁྱད་པར་ཡོད་ད་མ་རེད། ཨ་ནི་མ་རེད་ལབ་ཡ་ཅིག་ཡོད་ར། སྐད་ཆ་ཅིག་ཡོད་ར། འདི་ག་ལ་རེད་ད། ཨ་ནི་འདི་ལབ་ཀྱི་རེད་བ། མ་རེད་ལབ་པ་ཡིན་ན་འདི་ཚིག་འདི་ཨིན་ཇིའི་ཚིག་ལ་ནེ་གེ་ཊིབ་སི་པིཆ་ལབ་ཀྱི་འདུག་ཨ། ཨིན་ཇིའི་སྐད་ལ་ནེ་གེ་ཊིབ་སི་པིཆ། ཨ་ནི་བོད་སྐད་ལ་ད། ཨ་ནི་དགག་ཚིག་འདྲ་བོ་ལབ་ར། ཨ་ནི་དགག་ཚིག་དགག་ཚིག་ཨ་ནི། འདི་ཡིན་ད། འཕྲིན་ལས་ཡིན་ད། འཕྲིན་ལས་དོན་ལྡན་འདི་ཀློག་ཡ་ཡིན་ད། འཕྲིན་ལས་དོན་ལྡན་ལགས། ལགས་སོ། That is Alexander's. སྦྱོར་ཀློག་བྱེད་ད། སྦྱོར་ཀློག་ཡིན་ད་དེ་རིང་། ཡ་ཡ། ཁོང་ངའི་ཨ་མ་མ་རེད། ཨ་མ་ལགས་མ་རེད། ཁོང་ངའི་ཨ་མ་ལགས་མ་རེད། ཁོ་ཚོ་ངའི་གྲོགས་པོ་མ་རེད། འདི་ངའི་དེབ་མ་རེད། འདི་ཚོ་ངའི་སྨྱུ་གུ་མ་རེད། འདི་ཚོ་ཡག་པོ་མ་རེད། Those are good listen. འགྲིག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། And this is my birthday. དེ་ནས། འཕྲིན་ལས་བསྟན་འཛིན། བསྟན་འཛིན་ཀུན་བཟང་ག་གནང་སོང་། ཡ་ཡ། ཡ་བསྟན་འཛིན་ཀུན་བཟང་ཡིན་ད། ཁོང་ངའི་ཨ་མ་ལགས་མ་རེད། ཁོང་ཚོ་ངའི་གྲོགས་པོ་མ་རེད། འདི་ངའི་དེབ་མ་རེད། འདི་ཚོ་ངའི་སྨྱུ་གུ་མ་རེད། ང་ཡག་པོ་མ་རེད། འགྲིག་སོང་། དཔེ་ཡག་པོ་ཀློག་སོང་། ཨ་ནི་ད་འདི་རྗེས་ལ་མ་གཞན་པ་འདི་ཀློག་ཡ་ཡིན་ད། ཨ་ནི་གཞན་པ་ལྷག་མ་དེ་ཚོ། ཨ་ནི་འདི་རྗེས་ལ་འཛིན་ཆས་ངོ་སྤྲོད་བྱས་ཡིན་ད། ཁྱོད་ཚོ་ལ་འཛིན་ཆས་ལབ་ན། ཨ་ནི་འཛིན་གྲྭ་ཚོགས་དུས་བེད་སྤྱོད་བྱེད་ཀྱི་ཅ་ལག་དེ་ཚོ་མིང་། ཁ་སང་ང་ཚོ་ག་རེ་སྦྱངས་རེད། ཁ་སང་ང་ཚོ་ནང་ཆས་སྦྱངས་ར། ནང་ཆས་ལབ་དུས། མ་རེད་མ་རེད། ཁ་སང་ང་ཚོ་ག་རེ། ཉལ་ཁང་ནང་གི་ག་རེ་ཅ་ལག་མིང་སྦྱངས་རེད་བ། བེད་རུམ་གྱི་ཅ་ལག་མིང་སྦྱངས་རེད་བ། ཁ་སང་ནང་ཆས་ཟེར། དེ་རིང་ག་རེ་ད་འཛིན་ཆས། འཛིན་ཆས་ལབ་ནི་འཛིན་ཁང་ཡོད་རེད་བ། འཛིན་གྲྭ་ཚོགས་རེད་བ། ཁྱོད་ཚོ་འཛིན་གྲྭ་ལ་འགྲོ་གི་རེད་བ། སློབ་གྲྭ་ལ། འཛིན་གྲྭ་ལ་འགྲོ་དུས་ནི་ཁྱོད་ཚོ་ཅ་ལག་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད། ཅ་ལག་ག་རེ་འཁྱེར་གྱི་ཡོད་མེད་དེ་ཚོ་མིང་རེད་ད། དེབ་དགོས་རེད། ད་དང་པོ་ངས་ཀློག་གི་ཡིན་ད། འདི་ཁྱོད་ཚོ་གི་འདི་རེད་ད། ཨ་ནི་སྒྲ་གདངས་ཡག་པོ་ཤེས་དགོས་རེད། ཨ་ནི་འདིའི་ཅ་ལག་དེ་ཚོ་མིང་འདི་ཨ་ནི་མ་བརྗེད་པ་བྱས་ནས་ཨ་ནི་དྲན་པ་ལ་ཡག་པོ་བཞག་དགོས་རེད་ད། ངེད་ཀྱིས་འདི་མ་ཁ་ཐུག་ཀློག་གི་ཡིན་ད། དེ་ནས་མ་ཨ་ནི་བྲིས་དེབ། དཔེ་ཁུག་བྲིས་དེབ། ཁྱོད་ཚོ་མཉམ་དུ་ཀློག་ཨ། བྲིས་དེབ། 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 དཔེ་ཁུག་བྲིས་དེབ། དཔེ་ཁུག་དཔེ་ཁུག་དཔེ་ཁུག་སློབ་དེབ། སློབ་དེབ། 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 ཁྱོད་ཚོ་གཅིག་ལབ་ན་འགྲིག་གི་རེད། གཉིས་གསུམ་མ་ལབ་པ། ཨ་ནི་དགེ་རྒན། དགེ་རྒན། དགེ་རྒན། ཞ་སྨྱུག་ཞ་སྨྱུག་སྨྱུ་གུ། སྨྱུ་གུ། སྣག་ཚ། སྣག་ཚ། མདུན་ཅོག་མདུན་ཅོག་མདུན་ཅོག་ཞབས་སྟེགས། ཞབས་སྟེགས། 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 སྒྲུང་དེབ། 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 རི་མོ་བྲིས་དེབ། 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 སྒྲིག་ཆས། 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 ཐིག་ཤིང་། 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 ནག་པང་། ནག་པང་། ས་སྨྱུག་ས་སྨྱུག་སློབ་ཕྲུག་སློབ་ཕྲུག་སློབ་ཕྲུག་སྨྱུག་སྒམ། སྨྱུག་སྒམ། ཡིག་གཟུགས། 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 བྱམས་བརྩེ། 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 ཆུ་ཚོད། ཆུ་ཚོད། ཨ་ནི། བསྟན་དང་ནི། པད་མ་ལྷ་མོ་ཡིན་ད། པད་མ་ལྷ་མོ། པད་མ་ལྷ་མོ། འདི་ཚིག་འདི་ཐུང་ཐུང་འདུག་ཨ། ཁྱོད་མཉམ་དུ་སྦྱར་ནས་ཀློག་དང་། བྲིས་དེབ། དཔེ་ཁུག་ལབ་ནས་འདི་ཚོ་ཚང་མ་ཚིག་གཅིག་གཅིག་རེད་འདུག་ཨ། མཉམ་དུ་སྦྱར་བྱས་ཁྱོད་ཀློག་ཐུབ་ཀྱི་འདུག་ད་ལྟ། བྲིས་དེབ། བྲིས་དེབ་ར། བྲིས་དེབ། དཔེ་ཁུག་ཀློག་དེབ། དགེ་རྒན། ཤ་སྨྱུག་ཤ་སྨྱུག་ཀློག་དེབ། དགེ་རྒན། ཤ་སྨྱུག་ཨ་ནི་བསྟན་འཛིན་དཔལ་ཡོན་རེད། བསྟན་འཛིན་དཔལ་ཡོན། བསྟན་འཛིན་དཔལ་ཡོན་འདི་འགྲེལ་བཤད་རྒྱབ་དང་། སྨྱུ་གུ་ལབ་ནི་ག་རེ་རེད། སྨྱུ་གུ་ལབ་ན་དེབ་ལ་བྲིས་ཡ་སྨྱུ་གུ། ཞ་སྨྱུག་དང་སྨྱུ་གུ་ལ་ཁྱད་པར་ག་རེ་ཡོད་རེད། ཞ་སྨྱུག་ཞ་སྨྱུག་ལབ་ནི་ག་རེ་རེད། ཞ་སྨྱུག་ཞ་སྨྱུག་ལབ་ན། ཞ་སྨྱུག་ལབ་ནི་ང་ཚོ་པེན་སེལ་ལབ་ད། པེན་སེལ། སྣག་ཚ་ལབ་ནི་ག་རེ་རེད། སྣག་ཚ་ལབ་ན་ང་ཚོ་སྨྱུ་གུ་སྣག་ཚ་ལ། སྨྱུ་གུ་བྲིས་དུས་ཡི་གེ་བྲིས་ཡས་ཀྱི་འདི་ར་ད་ཆུ་ལབ་པ་མ་རེད། སྣག་ཚ་བེད་སྤྱོད་གཏང་དགོས་རེད། སྣག་ཚ་བེད་སྤྱོད་གཏང་དགོས་རེད་བ། ཨ་ནི་མདུན་ཅོག་ལབ་ནི་ག་རེ་རེད། བསྟན་འཛིན་དཔལ་ཡོན། མདུན་ཅོག་མདུན་ཅོག་ལབ་ན་ཧ་གོ་གི་མེད། མདུན་ཅོག་ལབ་ནི་ཅོག་ཙེ། མདུན་ལ་ཡོད་ཡས་ཀྱི་ཅོག་ཙེ། ང་ཚོ་མདུན་ལབ་དེ་ཧ་གོ་ར། མདུན་དང་རྒྱབ། མདུན་དང་རྒྱབ། ཨ་ནི་ཅོག་ལབ་དེ་ཅོག་ཙེ་རེད། མདུན་ཅོག་ལབ་དེ་མདུན་ལ་བཞག་ཡས་ཀྱི་ཅོག་ཙེ། ཨ་ནི་ཞབས་སྟེགས་ལབ་ན། ཞབས་སྟེགས། ཞབས་སྟེགས་ལབ་ན་ཧ་གོ་གི་མེད། ཞབས་སྟེགས་ལབ་ན་རྐུབ་བཀྱག་ལབ་རེད། དེ་ཞེ་ས་ལ་བྲིས་རེད། རྐུབ་བཀྱག་དང་ཞབས་སྟེགས་གཅིག་པ་རེད་ད། ཨ་ནི་ཞབས་ལབ་དུས་རྐང་པ་ལ་གོ་རེད་བ། སྟེགས་ལབ་དུས་ཡར་བཀྱག་པ། ཞབས་སྟེགས། ལགས་སོ། ཡ། ཨ་ནི་སྒྲུང་དེབ་ལབ་ནི་ག་རེ་རེད། ང་ཚོ་དེབ་ཀློག་ཡ་ཆེད་དུ་སྒྲུང་དེབ། ཨོ་ཡ། དཔེ་ཡག་པོ་ལབ་སོང་། ཨ་ནི་འཕྲིན་ལས་དོན་ལྡན་ཡིན་ད། འཕྲིན་ལས་དོན་ལྡན། ཨ་ནི་རི་མོ་བྲིས་དེབ་ལབ་ནི་ག་རེ་རེད། དེ་ནོཊ་བུག་དེ་ནང་དེ་རི་མོ་བྲིས་ཡ་འགྲོ་ལ་ར། ང་ཚོ་རི་མོ་བྲིས་ས་དེབ་ལོགས་ཀ་ཡོད་རེད་བ། དེ་ལ་རི་མོ་བྲིས་དེབ་ཅིག་ཨ་ནི་སྒྲིག་ཆས་ལབ་ནི་ག་རེ་རེད་ད། སྒྲིག་ཆས། ང་ཚོ་སློབ་གྲྭ་འགྲོ་དུས་ག་རེ་བྱེད་ཀྱི་རེད། ག་རེ་གོན་གྱི་རེད། སྒྲིག་ཆས། སྒྲིག་ཆས་ལབ་ནི་སློབ་གྲྭ་གི་འདི་རེད་བ། སྒྲིག་ཆས་ལབ་དུས། སྒྲིག་ཆས་ལབ་དུས་ང་ཚོ་དེ་འདི་རེད་ད། དུག་ལོག་རེད་ད། སློབ་གྲྭ་འགྲོ་དུས་སློབ་ཕྲུག་ཚོ་གི་ཡང་དུག་ལོག་ཚང་མ་གཅིག་པ་གོན་གྱི་རེད་བ། ཨ་ནི་སྒྲིག་ཆས། ཨ་ནི་དམག་མི་ཡིན་ན་ཡང་དུག་ལོག་ཚང་མ་སེར་པོ་ཅིག་གཅིག་པ་གོན་གྱི་རེད་བ། འདི་ལ་ག་རེ། སྒྲིག་ཆས། སྒྲིག་ཆས། ཨོ་ཡ། ཨ་ནི་ཐིག་ཤིང་ལབ་ནི་ག་རེ་རེད། ཐིག་ཤིང་། ཐིག་ཤིང་། ཐིག་ཤིང་ལབ་ནི་ག་རེ་རེད། ཐིག་ཤིང་ལབ་དུས་ང་ཚོ་ཚད་རྒྱག་གི་འདུག་ཨ། རི་མོ་བྲིས་དུས་ཐིག་ཁ་ཐུག་འཐེན་ཡ་དང་ཨ་ནི་ཕར་འཐེན་ཡ་ལ་ཨ་ནི་ཚད་བརྒྱབ་ནས་བེད་སྤྱོད་བཏང་ཡ་ཅིག་འདུག་ཨ། རུ་ལར། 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 ཨོ། ཡ་ཡ། དེ་ལ་ཐིག་ཤིང་། ཨ་ནི་ནག་པང་ལབ་ན། ནག་པང་ལབ་ན་འདི་ར་བྷི་ལེག་བོཌ། ད་དེང་སང་མང་ཆེ་འདི་ར་ཝའིཊ་བོཌ། ནག་པང་། ས་སྨྱུག་ལབ་ན་ག་རེ་རེད། ས་སྨྱུག་ས་སྨྱུག་ཨ་ནི་བསྟན་འཛིན་ནོར་རྒྱས་ཡིན་ད། བསྟན་འཛིན་ནོར་རྒྱས། བསྟན་འཛིན་ནོར་རྒྱས། སློབ་ཕྲུག་ལབ་ནི་ཧ་གོ་ར་བ། སློབ་ ཕྲུག་སློབ་ཕྲུག་ལ་ནི་ག་རེ་རེད། ཁྱོད་རང་ཨིན་ཇི་ཡིག་ཚིག་ལ་ག་ལ་རེད། སློབ་ཕྲུག་ལ། Student རེད། ཡ་ཡ། སློབ་ཕྲུག་ཅིག་སློབ་གྲྭ་འགྲོ་མཁན། སློབ་སྦྱོང་བྱེད་མཁན། སློབ་གྲྭ་འགྲོ་མཁན་གྱི་སྤུ་གུ་ལ་ག་ལ་རེད། སློབ་ཕྲུག་ཨ་ནི་སྨྱུག་སྒམ་ལ། སྨྱུག་སྒམ། སྨྱུག་སྒམ་ལ་ནི་ག་རེ་ཡིན་ས་རེད། སྒམ་ལ་ནི་ག་རེ་རེད།